今天晚上我不能住在这里吗？ ཉེ་ཆར་རྒྱ་ནག་གཞུང་གིས་བོད་ཀྱི་སྐད་ཡིག་ཐོབ་ཐང་རྩོད་ལེན་པ་ཆབ་སྲིད་བཙོན་ཟུར་བཀྲ་ཤིས་དབང་ཕྱུག་ལགས་ལོ་ལྔའི་བཙོན་འཇུག་ལས་གློད་གྲོལ་ཐོབ་པའི་རྗེས། རྒྱ་ནག་གཞུང་གིས་མུ་མཐུད་ནས་ཁོང་ལ་བརྙས་བཅོས་དང་དམ་དྲག་བྱེད་བཞིན་པ་དང་། ཁོང་གི་པོད་ཕྲན་སྒོ་བརྒྱབ་པ་སོགས་ཀྱི་གནས་སྟངས་ཐད་ལ། སྤྱི་ཟླ་4པའི་ཚེས་14ཉིན་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ངོས་ནས། ཁོང་གི་བདེ་འཇགས་སོགས་ལ་སེམས་འཚབ་ཡོད་པར་འགྲེལ་བརྗོད་གནང་དོན། བཀྲ་ཤིས་དབང་ཕྱུག་ཚེས་8དང་9གི་ཉི་མ་གཉིས་ནང་ལོགས་ལ་གང་ལྟར་མགྲོན་ཁང་དྲུག་ཙམ་ནས་ཁོ་རང་འདུག་སེ་ཕྱིར་འབུད་བཏང་བཞག་འདུག་ཨ་ནི་ནང་ལོགས་བསྡད་མ་བཅུག་པ་བྱས། དེ་འདྲའི་དཀའ་ངལ་མང་པོ་ཞིག་སྤྲད་བྱས། དེའི་གི་རྐྱེན་པས་ཁོ་རང་གིས་ཨ་ནི་ཅིག་རེབ་གོང་རྫོང་གི་སྤྱི་བདེ་ཉེན་རྟོག་པ་དང་ད་ག་ནང་བཞིན་གྱི་རྨ་ལྷོ་ཁུལ་གྱི་ཨ་ནི་སྤྱི་བདེ་ཉེན་རྟོག་པ་ལ་ཡར་ཞུ་བྱེད་གར་འགྲོ་དུས་ཙམ་ནས་ཡང་བཟང་ཕྱོགས་ཀྱི་ཡ་ལན་གང་ཡང་ཐོབ་མ་ཐུབ་པ་དེ་འདྲ་ཞིག་རེད་ཤག་ཉེ་བའི་ཆར་ལ་ཡང་ཚེས་10ལ་ཁོ་རང་གི་པོད་འཕྲིན་དེ་ཡང་མེད་པ་བཟོས་བཞག་འདུག་བྱས་ཙང་པོད་འཕྲིན་བརྒྱུད་ནས་ད་ང་ཚོ་གནས་ཚུལ་ཧ་གོ་ཡ་མ་གཏོགས་གཞན་དག་བརྒྱུད་ལམ་གང་ཡང་མེད་པ་ཡིན་དུས་ཙང་ནི། ད་དེ་གི་བརྒྱུད་ལམ་དེ་ཡང་མེད་པ་བཟོ་དུས་ཙང་ནི། ཨ་ནི་ཁོ་རང་གི་བདེ་འཇགས་ག་འདྲ་ཆགས་ཡོད་མེད་སྐོར་ལ་ཡང་སེམས་འཚབ་ཆེན་པོ་ཆགས་འདུག་དེ་འདྲ་ཞིག་རེད་ཤག་དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་ཀྱིས། རྒྱ་ནག་གཞུང་གིས་བཀྲ་ཤིས་དབང་ཕྱུག་གཙོས་པའི་གཞིས་བཞུགས་བོད་མི་རྣམས་ལ་འགྲོ་འདུག་སྤྱོད་གསུམ་ལ་བཀག་འགོག་དང་། རང་དབང་བཙན་འཕྲོག་བྱེད་བཞིན་པ་འདིས་བོད་ནང་གི་དཀའ་ངལ་སེལ་ཐབས་མེད་ཅིང་། བོད་མིའི་བདེ་སྡུག་སེལ་ཐབས་ལ་རྒྱ་ནག་གཞུང་གིས་གོང་ས་མཆོག་སྐུ་ཚབ་དང་ལྷན་དུ་ཞི་མོལ་གནང་དགོས་པ་གསུངས་གནང་སོང་། བཀྲ་ཤིས་དབང་ཕྱུག་ལགས་གཙོས་པའི་གི་ད་བོད་ནང་གི་བོད་མི་རྩམ་ཟན་ག་འདྲ་ཞིག་ཡིན་པ་ནས་ཀྱི། ཨ་ནི་ཕར་ཚུར་འགྲོ་ཡོང་གི་གནས་སྟངས་ཡིན་པ་ནས། ཆོས་དད་རང་མོས་ཀྱི་གནས་སྟངས་ནས། ཨ་ནི་ད་རང་དབང་གི་ཐོག་ནས་ཨ་ནི་ཕར་ཕྱག་ལས་གནང་ཡ་དང་། གང་ཅིའི་ཐོག་ལ་ཡིན་པ་ནས་ད་ལྟའི་ཆ་ནས་རྒྱ་ནག་གཞུང་གིས་བཀག་སྡོམ་དེ་རབ་དང་རིམ་པ་ཞིག་གནང་བསྡད་ཡོད་རེད། དེ་ཡོད་ཙམ་པ་དེའི་ཐོག་ནས་བོད་པའི་དཀའ་རྙོག་འདི་ཨ་ནི་སེལ་ཐབས་ལ་རྒྱ་ནག་གཞུང་ནས་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་མཉམ་དུ་ཞི་མོལ་གནང་དགོས་དེ། ཨ་ནི་ད་ད་ལྟ་ཁ་ཚ་དགོས་གཏུགས་ཀྱི་ཨ་ནི་དེ་གནད་འགག་ཅིག་ཆགས་བསྡད་ཡོད་རེད། གཞན་ཡང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ཉམས་ཞིབ་པས་མཉམ་འབྲེལ་རྒྱལ་ཚོགས་ཀྱིས་གཙོས་པའི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་རྣམས་ཀྱིས་རྒྱ་ནག་གཞུང་ལ་བཀྲ་ཤིས་དབང་ཕྱུག་ལགས་ཀྱི་བདེ་འཇགས་ཐད་ངེས་པར་དུ་འགན་ལེན་བྱེད་དགོས་པ་མ་ཟད། ཁོང་རང་ཉིད་ཀྱི་ཁྲིམས་མཐུན་ཐོབ་ཐང་ཞུ་གཏུག་ལ་ཚུལ་དང་མཐུན་པའི་བརྡ་ལན་སྤྲད་དགོས་པའི་འབོད་སྐུལ་ཡང་ཞུ་གནང་གི་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ནས།